ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་ལ་ཡ་ཁ་སང་གི་ལྷག་འཕྲོ་མིང་ཚིག་འདི་གི་དེ་ཡི་ཨ་ནི་སེན་ཊེན་སི་ག་འདྲས་བཟོ་དགོས་ཡོད་མེད་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡི་མཁྱེན་གསལ་དང་ཁ་སང་གོང་ལ་ཡ་མིང་ཚིག་འདི་གི་དེ་ཨ་ནི་ཁོར་ཡུག་དང་འབྲེལ་བ་ཡོད་པའི་མིང་ཚིག་རྐྱང་རྐྱང་ཁ་སང་གོང་ལ་ཕྱིན་པ་རེད་པ་ང་ཚོ། ཨ་ནི་དེ་གི་དེ་ཡི་དཔེ་བརྗོད་འམ་སེན་ཊེན་སི་དེ་ད་རིང་ཡང་ལྷག་འཕྲོ་དེ་མང་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་གི་ཡིན། ཨ་ནི་དེའི་ཚར་བ་དང་ཨ་ནི་གཞུག་མ་གི་ཨ་ནི་ང་ཚོ་ལེ་ཚན་དེ་ནང་ལ་ཨ་ནི་ཡང་ཅིག་མིང་ཚིག་རང་སྐོར་ལ་ཡང་ངོ་སྤྲོད་ཞུ་ཡ་ཡིན། ཡིན་ནའི་ལས་མིང་ཚིག་འདི་གི་དེ་ནི་སྡེ་ཚན་སྡེ་ཚན་ལོགས་ཀ་ཕྱེ་བྱས། དཔེར་ན་ང་ཚོ་སྡེ་ཚན་སྔོན་མ་འདི་ཚོ་ཨ་ནི་ཅིག་ཁོར་ཡུག་དང་འབྲེལ་བ་ཡོད་པའི་མིང་ཚིག་དེ་འདྲའི་ངོ་སྤྲོད་ཞུས་པ་རེད་བ། ཨ་ནི་གཞུག་གུ་ལ་དེ་ནང་བཞིན་ཅིག་སྡེ་ཚན་སྡེ་ཚན་བྱས་བྱས། དཔེར་ན་ཅིག་ལས་དང་པོ་པ་དང་དེ་ག་ནང་བཞིན་ནི་སྦྱང་མཁན་མང་པོ་ཅིག་ཡོད་པ་སོང་ཙང་ཨ་ནི་ང་ཚོ་ཅིག་མིང་ཚིག་འདི་གི་དེ་སྡེ་ཚན་སྡེ་ཚན་བྱས་བྱས་ཕྱེ་བྱས་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ན་ཨ་ནི་རྣམ་པ་ཚོ་གི་མིང་ཚིག་དེ་ཨ་ནི་ཁ་གསལ་པོའི་ཐོག་ནས་མཁྱེན་གྱི་རེད་བསམ་གྱི་འདུག་སོང་ཙང་ཨ་ནི་ད་རིང་མུ་མཐུད་ནས་རྣམ་པ་ཚོ་ལ་ཁ་སང་གི་ཁོར་ཡུག་དང་འབྲེལ་བའི་ནའུན་མིང་ཚིག་དེ་གའི་དེ་མ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཨ་ནི་དེ་ག་ནང་བཞིན་དེ་གའི་དེ་གའི་ཨ་ནི་སེན་ཊེན་སི་ཡང་མ་ངོ་སྤྲོད་ཞུ་གི་ཡིན་ལགས་སེ། འོ་ལགས་སེ། དེའི་གཞུག་གུ་ལ་གྷ་ར་ཕལ། གྷ་ར་ཕལ་ལབ་ན་སེར་བ་རེད་བ། སེར་བ། སེར་བ་ལབ་ན་ད་ལྟ་ང་ཚོ་གངས་ནང་བཞིན་རིལ་རིལ་རིལ་ཆུང་ཆུང་དཔེར་ན་དབྱར་ཁ་དེ་བ་ཡིན་ནའི་རེད། དེ་འདྲ་བབས་ཀྱི་འདུག་བ། དེ་ལ་ཡ་སེར་བའམ་གྷ་ར་ཕལ། Graupel has white color. Graupel has white color. Graupel had white colors དུས་ཙམ་པ་ལ་ཡ། ཨ་ནི་གྷ་ར་ཕལ་གྱི་གྷ་ར་ཕལ་ལམ་སེར་བ་གི་མདོག་དེ་དཀར་པོ་རེད། སེར་བ་གི་མདོག་དེ་དཀར་པོ་རེད། གྷ་ར་ཕལ་ལབ་ན་སེར་བ་བྱས། ཨ་ནི་ཧེས་ལབ་ན་ཡོད་པ་བྱས། ཨ་ནི་ཝའིཊ་ཀ་ལར་ལབ་ན་དཀར་པོ་ཡོད་རེད། དོན་དུ་ག་རེ་དཀར་པོ་ཡོད་རེད་ལབ་ན་སེར་བའི་མདོག་དེ་དཀར་པོ་ཡོད་རེད། ཁོ་རང་གི་ཁ་དོག་དེ་ཤེས་ཀྱི་འདུག་ཨ། སྐབས་དེ་ལ་ཡ། Graupel has white color. ཨ་ནི་དེའི་གཤམ་ལ་ཡ། སོའིལ་འདུག་པ། སོའིལ། Soil has many colors. Soil has many colors. Soil has many colors དུས་ཙམ་པ་ལ་ཡ། སོའིལ་ལབ་ན་ནམ་རྒྱུན་ང་ཚོ་ས་གཞིའམ་ས་འདི་གི་དེ་ཟེར་དགོས་རེད་པ། Soil has many colors དུས་ཙམ་པ་ལ་ཡ། ས་གཞི་གི་ཚོན་མདོག་མང་པོ་ཡོད་རེད། ས་གཞི་ལ་ཡ་ཚོན་མདོག་མང་པོ་ཡོད་རེད། དོན་དུ་ཨ་ནི་ས་ཁ་ཤས་དཀར་པོ་རང་ད་ཡོད་མ་རེད་པ། ཏིག་ཙམ་དམར་པོ་འདྲ་པོ་དང་ཁ་ཤས་ཏིག་ཙམ་མདོག་ནག་པོ་འདྲ་པོ་ཁ་ཤས་རྒྱ་མོ་འདྲ་པོ་འདུག་ད་ཚོན་མདོག་མང་པོ་ཞིག་འདུག་པ། ས་ཁོ་རང་ལ། དེ་དུས་ཙམ་པ་ལ་ཡ་ས་གཞི་གི་ཚོན་མདོག་དེ་ལ་ཡ་སྣ་ཁ་མང་པོ་ཞིག་ཡོད་རེད། Soil has many colors. སོའིལ་ལབ་ན་ས་བྱས། ཧེས་ལབ་ན་ཡོད་པ་བྱས། མེ་ནི་ལབ་ན་མང་པོ། ཀ་ལརས་ལབ་ན་ཚོན་མདོག་རེད་པ། དོན་དུ་ཨ་ནི་ས་གཞི་ལ་ཡ་ཚོན་མདོག་མང་པོ་ཞིག་ཡོད་རེད། ཨ་ནི་དེའི་གཞུག་གུ་ལ་ཨོ་ཤན། ཨོ་ཤན་རེད་པ། ཨོ་ཤན་ལབ་དུས་ཙམ་པ་ལ་རྒྱ་མཚོ། རྒྱ་མཚོ། Ocean is blue. The ocean is blue དུས་ཙམ་པ་ལ་ཡ་རྒྱ་མཚོ་གི་མདོག་དེ་སྔོན་པོ་རེད་ཟེར་བ། རྒྱ་མཚོ་སྔོན་པོ་རེད་ཟེར་དོན་དུ། ཨོ་ཤན་ལབ་ན་རྒྱ་མཚོ་བྱས། བྷ་ལུ་ལབ་ན་སྔོན་པོ་རེད་པ། དོན་དུ་རྒྱ་མཚོ་དེ་སྔོན་པོ་རེད། རྒྱ་མཚོ་གི་མདོག་དེ་སྔོན་པོ་ཡིན་པ་ཅིག་སྐབས་དེ་ལ་ཡ་ཤེས་ཀྱི་འདུག་པ། ཚིག་གྲུབ་དེ་གས། དེའི་ནང་ནས་ཨ་ནི་མིང་ཚིག་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན་ཨོ་ཤན་དེ་མིང་ཚིག་བྱས། འོ་ལགས་སེ། ཨ་ནི་དེའི་གཞུག་གུ་ལ་ཨ་ནི་ང་ཚོ་གི་ཚིག Volcanoes. Volcanoes. Volcanoes དུས་ཙམ་པ་ལ་ཡ་མེ་རི་ཟེར་གྱི་འདུག་མེ་རི། རི་དེ་འདྲའི་སྒང་ལ་ཡ་ཅིག་རིའི་དཀྱིལ་མ་ནས་དེ་འདྲའི་ཅིག་མེ་ནང་བཞིན་ཅིག་ཐོན་བྱས། ཨ་ནི་ཅིག་ཕྱི་རྒྱལ་དེ་བ་ལ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་འདུག་པ། དེ་དུས་ཙམ་པ་ལ། Volcanoes are dangerous. Volcanoes are dangerous. Volcanoes are dangerous དུས་ཙམ་པ་ལ་ཡ། ཨ་ནི་ད་ལྟ་མེ་རི་དེ་ཞེད་སྣང་ཚ་པོ་ཡོད་རེད། མེ་རི་ཞེད་སྣང་ཚ་པོ་ཡོད་རེད། རེད་པ། མེ་རི་ལབ་ན་ཝོལ་ཁེ་ནོས་བྱས། ཨ་ནི་ཌེན་ཇར་རས་ལབ་ན་ཞེད་སྣང་ཚ་པོ་རེད་པ། སོང་ཙང་མེ་རི་དེ་ཞེད་སྣང་ཚ་པོ་ཡོད་རེད། ཨ་ནི་དེའི་གཤམ་ལ་ཡ་ང་ཚོ་གི་མིང་ཚིག་ཨར་ཐི་ཀུ་ཝེག་རེད་འདུག་པ། ཨར་ཐི་ཀུ་ཝེག་ཨར་ཐི་ཀུ་ཝེག་ལབ་ན་ས་ཡོམ་མམ་ས་འགུལ་རེད་པ། ཨ་ནི་དེ་ལ་ཡ་ཚིག་གྲུབ་ག་འདྲས་ཡོད་ཞུས་པ་ཡིན་ན། The bridge was broken by earthquake. The bridge was broken by earthquake. The bridge was broken by earthquakes དུས་ཙམ་པ་ལ་ཡ། ཨ་ནི་ཅིག་ས་ཡོམ་གྱི་ཨ་ནི་རྐྱེན་པས་ཅིག་ཟམ་པ་དེ་ཞིག་འདུག་ཟེར་བ། ས་ཡོམ་གྱི་ཟམ་པ་ཞིག་འདུག་དེ་དུས་ཙམ་པ་ལ་ཡ་ས་ཡོམ་གྱི་ཟམ་པ་ཞིག་འདུག་དུས་ཙམ་པ་ལ་ཡ། དེའི་ནང་ལ་ཨ་ནི་the bridge ཟེར་དུས་ཙམ་པ་ལ་ཟམ་པ་རེད་པ། ཨ་ནི་broken ལབ་ན་དེ་ཞིག་འདུག་ཨ་ནི་ག་རེ་གི་ཞིག་རེད་ཞུས་པ་ཡིན་ན་ཨ་ནི་ཅིག་earthquake གི་ཞིག་རེད། earthquake ལབ་ན་ས་ཡོམ་རེད་པ། དོན་དུ་ང་ཚོ་ཚུར་བོད་སྐད་ཐོག་ནས་ཞུས་པ་ཡིན་ན། ཨ་ནི་ས་ཡོམ་གྱི་ཟམ་པ་ཞིག་འདུག་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས། ཨ་ནི་དེ་གི་ང་ཚོ་ཟམ་པ་གང་ག་ལོ་ཨ་ནི་མར་ཞིག་བཞག་ཟེར་བ། འཕྲོ་བརླག་ཆགས་བཞག་སྟེ། ཡང་མིན་ན་ཆག་འདུག་བྱས་བྱས་འདུག་ཟེར་གྱི་རེད་པ་ང་ཚོ། དེ་རེད། ཨ་ནི་དེའི་གཤམ་གྱི་ཚིག་དེ་ག་རེ་རེད་ཞུས་པ་ཡིན་ན། Solar eclipse. Solar eclipse. Solar eclipse དུས་ཙམ་པ་ལ་ཡ། ཨ་ནི་གོང་དུ་ཞུས་པ་ནང་བཞིན་ཉི་འཛིན། ཉིན་ཤས་སྔོན་ལ་ཁ་སང་ཉིན་ཤས་སྔོན་ལ་ང་ཚོ་ཚང་མ་གིས་ཕལ་ཆེར་ད་ཉི་འཛིན་དེ་ག་འདྲས་ཆགས་ཡོད་མེད་དེ་རྣམ་པ་ཚོ་མང་ཆེ་གིས་གཟིགས་ཡིན་འགྲོ། དེ་དུས་ཙམ་པ་ལ། Solar eclipse དུས་ཙམ་པ་ལ་ཡ་ཉི་འཛིན་ལ་གོ་དགོས་རེད། ཉི་འཛིན་དེ་ལ་ཡ་མར་ཚིག་གྲུབ་བཟོ་དུས་སྐབས་སུ་འདུག་སེ་རེད་ཤག A few days ago, I saw a sun eclipse རེད་བ། Few days ago, I saw a sun eclipse. A few days ago, I saw a sun eclipse དུས་ཙམ་པ་ལ་ཡ་ཉིན་ཤས་སྔོན་ལ་རེད་བ། ཨ་ནི་ངས་ཉི་འཛིན་མཐོང་བྱུང་། ཉིན་ཤས་སྔོན་ལ་ངས་ཉི་འཛིན་མཐོང་བྱུང་། དོན་དུ་ཉི་མ་ཁ་ཤས་ཤིག་སྔོན་ལ་ངས་ཉི་འཛིན་མཐོང་བྱུང་། A few days ago ཟེར་དུས་ཙམ་པ་ལ་ཡ་ཉི་མ་ཁ་ཤས་སྔོན་ལ། I saw ལབ་ན་ངས་མཐོང་བྱུང་། ཨ་ནི་ཁྱེད་རང་གིས་ག་རེ་མཐོང་བྱུང་ཞུས་པ་ན། A sun eclipse. ངས་ཨ་ནི་ཉི་འཛིན་མཐོང་བྱུང་། དོན་དུ་ཨ་ནི་sun eclipse དུས་ཙམ་པ་ལ་ཡ་ཉི་འཛིན་ལ་ཡ་sun eclipse བྱེད་ཀྱི་གོ་རེད། གཉིས་པ་དེ་ལ་ཡ་གཅིག་པ་གཅིག་རྐྱང་རེད་བ། Moon eclipse. Moon eclipse དུས་ཙམ་པ་ལ་ཡ་ག་རེ་ལ་གོ་རེད་ཞུས་པ་ཡིན་ན། ཟླ་འཛིན་ལ་ཡ་ཨ་ནི་moon eclipse བྱེད་ཀྱི་གོ་རེད། ཨ་ནི་དེའི་གི་ཨ་ནི་ང་ཚོ་སེན་ཊེན་སི་དེ་འདུག་སེ་ཆགས་བསྡད་ཤག Yesterday, my friend saw a moon eclipse. Yesterday, my friend saw a moon eclipse. Yesterday, my friend saw a moon eclipse དུས་ཙམ་པ་ལ་ཡ། ཁ་སང་ངའི་གྲོགས་མོས་ཟླ་འཛིན་མཐོང་བ་རེད། ཁ་སང་ངའི་གྲོགས་མོས་ཟླ་འཛིན་མཐོང་བ་རེད། བོད་སྐད་ཐོག་ནས་ཞུས་པ་ཡིན་ན། ཨ་ནི་དེ་yesterday ཟེར་དུས་ཙམ་པ་ལ་ཁ་སང་བྱས། My friend ལབ་ན་ངའི་གྲོགས་མོ། saw ལབ་ན་མཐོང་བ་རེད། ཨ་ནི་ག་རེ་མཐོང་བ་རེད་ཞུས་པ་ཡིན་ན། Moon eclipse མཐོང་བ་རེད། ཟླ་འཛིན་མཐོང་བ་རེད་ཟེར་དགོས་རེད་དོན་དུ། འོ་ལགས་སེ་འདུག་སེ་བཞག་ཨ་ནི་ད་རིང་གི་ང་ཚོ་གི་ཚིག་མཐའ་མ་དེ་ཞུ་དགོས་རེད་བ། དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། Lake. Lakes. Lakes ལབ་ན་ད་མཚོ་རེད་བ། མཚོ། མཚོ་དེ་ལ་མར་དཔེ་བརྗོད་འམ་ཚིག་གྲུབ་དེ་འདུག་སེ་བཞག Tibet has many lakes. Tibet has many lakes དུས་ཙམ་པ་ལ་ཡ་བོད་ལ་ཡ་མཚོ་མང་པོ་ཡོད་རེད། བོད་ནང་ལ་ཡ་མཚོ་མང་པོ་ཞེ་པོ་ཅིག་ཡོད་རེད། མ་ཕམ་གཡུ་མཚོ་ཡར་འབྲོག་གཡུ་མཚོ་བྱས་ཅིག་མང་པོ་ཞིག་ཡོད་རེད་བ། དེ་དུས་ཙམ་པ་ལ་ཡ་Tibet has ལབ་ན་བོད་ལ་ཡོད་རེད། ཨ་ནི་ག་རེ་ཡོད་རེད་ཞུས་པ་ཡིན་ན། Many lakes. Many ལབ་ན་མང་པོ། Lakes ལབ་ན་མཚོ་རེད་བ། དོན་དུ་བོད་ནང་ལ་ཡ་ཨ་ནི་མཚོ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་དགོས་རེད། འོ་ལགས་སེ། ད་ད་རིང་གི་ང་ཚོ་གི་ཨ་ནི་མིང་ཚིག་དེ་གའི་དེ་དང་ཨ་ནི་ཚིག་གྲུབ་བམ་སེན་ཊེན་སི་བཟོ་སྟངས་དེ་འདུག་སེ་ཡིན། ཨ་ནི་དེའི་བར་དུ་ཨ་ནི་རྣམ་པ་ཚོ་ལ་ཡ་མིང་ཚིག་དང་སེན་ཊེན་སི་དེ་གའི་དེ་མར་ངོ་སྤྲོད་ཞུ་ཡིན།